བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19་གྱི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་21་པ་དེ་ཆགས་ཀྱི་འདུག་ཟླ་བ་8་པའི་ཚེས་20་ཉིན་མོ་དེ། དེ་རིང་ང་ཚོ་གསལ་བསྒྲགས་ཞུ་མཁན་ལ་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་འདུག་ཕེབས་ཡོད། དེ་ནང་བཞིན་གྱི་ཕྱི་ལུགས་ཀྱི་སྨན་པ་དང་ད་ལྟའི་ང་ཚོ་ཚོགས་ཆུང་གི་ཚོགས་མི་སྨན་པ་ཕྱི་ལུགས་ཀྱི་སྨན་པ་བསྟན་འཛིན་རྣམ་སྒྲོན་ལགས་བྱས། ཨ་ནི་ང་ཕྲན་སྨན་པ་ཚེ་རིང་མཚམས་གཅོད་འདུག་ང་ཚོ་གསུམ་འདུག་བཞིན་བཅར་བསྡད་ཡོད། ཐོག་མ་དེ་ལ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ནི་མི་མང་ལ་ཡ་གསལ་བཤད་རེད། དེ་ནས་མར་ལམ་སྟོན་གནང་ཡ་ཁག་ཅིག་འདུག་འདི་གའི་དེ་ཨ་ནི་ཆ་ཚང་ཞིག་ད་ལྟ་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་ནས་འདུག་སེ་མར་གནང་རོགས་གནང་ཞུ་ཡས་ཡིན། ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་མཚམས་གཅོད་ལགས་གསུངས་པ་དང་རང་རེད། ད་ང་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་ཚབ་ཞུས་བྱས་གསལ་བསྒྲགས་དང་འབོད་སྐུལ་ལམ་སྟོན་ཁག་ཅིག་དེ་ནས་མར་རྣམ་པ་ཚོ་ལ་ཞུ་ཡ་ཡིན། ཐོག་མ་དེ་ལ་ད་ང་ཚོ་ཚང་མས་ཤེས་གསལ་རེད། སྒོ་རྒྱ་བསྡམས་པ་ལྷོད་ཡངས་ད་འགྲོ་ཡོད་རེད། འདི་ནང་བཞིན་ང་ཚོ་ཚང་མ་གི་སོ་སོའི་སེམས་པ་དེ་ལྷོད་ཡངས། འདི་ནང་བཞིན་གྱི་ནི་སོ་སོའི་བྱེད་སྒོ་དེ་ཚོ་གི་ལྷོད་ཡངས་ཤོར་ཡས་ཀྱི་ཉེན་ཁ་ཧང་སང་ཡ་ཆེན་པོ་གི་གནས་སྟངས་སྒང་ལ་སླེབས་འདུག་ང་ཚང་མ་ཤེས་གསལ་རེད། རྒྱ་གར་ནང་ལ་ད་ན་ཚ་དེ་འབུམ་ཡ་30་ཟིན་མ་ཟིན་གྱི་གནས་སྟངས་ལ་སླེབས་ཀྱི་ཡོད་རེད། ཡིན་ན་ཡང་ད་སྒོ་རྒྱ་བསྡམས་པ་ལྷོད་ཡངས་བཏང་བའི་རྒྱུ་མཚན་ལ་བརྟེན་བྱས་ང་ཚོ་ཚང་མ་སེམས་ཏིས་ཤིག་ལྷོད་ཡངས་ཤོར་ནས་ད་ང་རང་ཚོ་གི་འཕྲོད་བསྟེན་ལས་ལྷོད་ཡངས་ཤོར་ཡ་གི་ཉེན་ཁ་ཧང་སང་ཡ་ཆེན་པོ་འདུག་བྱས་ཙང་ང་ཚང་མའི་ངོས་ནས་ཀྱི་ད་སོ་སོའི་ཁ་རས་གོན་ཡ་རེད། འདི་ནང་བཞིན་མི་དང་མིའི་བར་ལ་བར་ཐག་བཞག་ཡ་རེད། འདི་ནང་བཞིན་གྱི་ད་ལག་པ་འཁྲུ་ཡ་རེད། ཨ་ནི་དམིགས་བསལ་གྱི་ད་མི་མང་པོ་ཅིག་ལྷོད་ཡངས་ཤོར་བྱས་ཕྱི་ལོགས་ལ་འཁྱམ་མི་ཕར་ཚུར་ད་ཅིག་གི་གླིང་ག་འགྲོ་ཡ་དང་ཨ་ནི་འཛོམས་འཛོམས་བྱེད་ཡ། དེ་འདྲའི་གི་གནས་ཚུལ་མང་པོ་ཅིག་གོ་བསྡད་ཀྱི་འདུག་ཨ་ནི་ང་རང་ཡང་ད་དེ་འདྲའི་མང་པོ་ཅིག་མཐོང་གི་འདུག་ད་ང་ཚོ་ལྷན་ཁང་ནས་འདི་ག་རང་དགོངས་པ་བཞེས་ཀྱི་ཡོད་དུས་སྐབས་སུ་འདི་ལ་རྣམ་པ་ཚོ་ཚང་མའི་ངོས་ནས་ཀྱི་ད་སོ་སོའི་གི་འདིའི་སྒང་ལ་ཡང་དམ་དོན་བྱེད་བྱས་གང་ལྟར་ག་ག་ཅིག་གི་ལྷོད་ཡངས་བཏང་བ་ཡིན་ནའི་ཀྱི་སོ་སོའི་གི་ད་ཅིག་གི་འཕྲོད་བསྟེན་དང་འབྲེལ་བའི་གི་ལམ་སྟོན་འབྱོར་བ་འདིའི་སྒང་ལ་ལྷོད་ཡངས་རྩ་བ་ཉིད་ནས་མ་གནང་རོགས་གནང་ཅིག་ཞུ་ཡ་རེད་ཤག་ཨ་ནི་དེ་ནས་ཀྱི་ད་ལྟ་སྒོ་ཁའི་ཟུར་འཇོག་འདིའི་སྐོར་ལ་རེད། ད་ང་ཚང་མ་གི་ད་ལྟའི་ཆ་ལ་སྒོ་ཁའི་ཟུར་འཇོག་འདི་གི་ཉི་མ་14་བསྡད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ཀྱི་སྒོ་ཁའི་ཟུར་འཇོག་མང་ཆེ་ཅིག་ང་ཚོ་གི་ད་སྤྱི་ཚོགས་ཀྱི་སྒོ་ཁའི་ཟུར་འཇོག་གི་ནང་ལ་ང་ཚོ་ཚང་མ་བཞུགས་བསྡད་དུས་སྐབས་སུ། ཉི་མ་བཞི་ལྔ་དྲུག་བདུན་བར་ནས་ང་ཚོ་གིས་ད་བརྟག་དཔྱད་བྱེད་འགོ་བཙུགས། བརྟག་དཔྱད་དེ་ཚར་བའི་རྗེས་ལ་དེ་ནས་ཀྱི་གལ་སྲིད་མི་གང་ཟག་དེ་ལ་ན་ཚ་མེད་པ་ཡིན་ན་ང་རང་ཚོ་ངོས་ནས་ཀྱི་སོ་སོའི་ཁྱིམ་ལ་ལོག་བཏང་གི་ཡོད་རེད། ད་འདི་ལབ་དུས་སྐབས་སུ་ཡང་ན་ཚ་མེད་རེད་ལབ་པ་ཙམ་གྱིས་ང་ཚོ་ལྷོད་ཡངས་བཏང་ཡ་རྩ་བ་ཉིད་ནས་མེད་རེད། དེ་འདྲའི་མང་པོ་ཅིག་ཡང་ཅིག་གི་ལྷོད་ཡངས་ཤོར་རེས་ཀྱི་དེ་འདྲའི་གནས་ཚུལ་དེ་འདྲའི་གོ་རྒྱུ་འདུག་འདི་ལབ་དུས་སྐབས་སུ་ང་ཚོ་ད་ཉི་མ་བརྒྱད་དགུ་ཙམ་ནས་སོ་སོའི་གི་བརྟག་དཔྱད་བྱེད་བྱས་ན་ཚ་མ་ཐོན་པ་ཡིན་པ་ཡིན་ནའི་གི་ད་འདི་འཕྲོས་ཚར་དེ་ཉི་མ་ད་ཉི་མ་14་གི་འཕྲོས་ཚར་ད་ཉི་མ་ག་ཚོད་ཡིན་ནའི་འདི་སོ་སོའི་ཁྱིམ་ལ་སྒོ་ཁའི་ཟུར་འཇོག་བསྡད་དགོས་ཀྱི་ཡོད་དུས་འདི་དམ་དོན་བྱས་ནས་ཡིན་གཅིག་མིན་གཅིག་ངེས་པར་དུ་སོ་སོའི་གི་ཁུར་དང་ལེན་གྱི་ཐོག་ནས་གི་ཁྱིམ་ལ་ཁྲིམས་མཐུན་བྱས་ནས་བཞུགས་རོགས་གནང་བྱས་ནས་འདི་གཅིག་འབོད་སྐུལ་ཞུ་ཡ་རེད་ཤག་ཨ་ནི་དེ་ནས་གི་ད་ལྟ་ད་རྩ་བའི་ད་མི་ཕྱི་ལོགས་ནས་ད་ཚུར་སོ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 འི་གི་ས་གནས་ལ་ལོག་ཕེབས་མཁན་ཧ་ལམ་ཉུང་དུ་འགྲོ་འདུག་སྟེ། ཡིན་ནའི་གི་ད་ལྟའི་ག་ལ་གང་འཚམ་ཚུར་སོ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 འི་ས་གནས་ལ་ལོག་ཕེབས་མཁན་འདུག་མི་མང་པོ་ཅིག་ད་སོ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 འི་གི་ཁྲིམས་མཐུན་ཐོག་ནས་སོ་སོའི་ས་གནས་འགོ་འཛིན་ལ་ཡ་ཞུས། དེ་ནས་གི་རྒྱ་གར་གཞུང་གི་ད་ཅིག་པ་སེ་ཞུ་ཡ་དེ་འདྲ་འདུག་དེ་ཚོ་ཆ་ཚང་ཅིག་ཞུས་བྱས་ཕེབས་ཡོང་གི་འདུག་དེ་གཞི་བཟུང་གིས་ང་ཚོ་ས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 ོའི་གི་གཞུང་གི་ད་གོ་སྒྲིག་གནང་བའི་སྒོ་ཁའི་ཟུར་འཇོག་ཁང་ལ་བཞུགས་ཀྱི་ཡོད་རེད། ཡིན་ནའི་གི་ད་ད་ལྟ་ཉེ་ཆར་ད་ང་རང་ཚོ་གོ་ཡ་ཅིག་ལ་རྡ་རམ་ས་ལ་ལ་ད་དེ་འདྲའི་མི་ཁག་ཅིག་སོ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 འི་ད་ཅིག་རང་བཞིན་ད་ཅིག་བཀའ་འདྲི་མ་ཞུས་པའི་ཐོག་ནས་ཡང་ས་གནས་ལ་ཡར་ཕེབས། དེ་ནས་སོ་སོའི་ཁྱིམ་ལ་བཞུགས་བྱས་དེ་འདྲའི་གི་གནས་ཚུལ་གོ་ཡ་འདུག་ད་སྟབས་ལེགས་པ་ཅིག་ལ་ད་མི་འདི་གས་དེ་ན་ཚ་ཐོན་མི་འདུག་འདི་ད་ང་ཚོ་ད་སྟབས་ལེགས་པ་རེད། གཞན་མ་གཞི་གལ་སྲིད་ད་མི་འདི་གིས་ཁོ་རང་ལ་ན་ཚ་དེ་ཡོད་པ་ཡིན་ན། ཁོ་རང་ན་གི་མེད་པ་ཡིན་ནའི་ན་ཚ་དེ་ཁོ་རང་ངོས་ནས་ཀྱི་ཁྱབ་གདལ་བཏང་ཡས་ཀྱི་ཉེན་ཁ་ཧང་སང་ཡས་ཆེན་པོ་རེད། དེ་འདྲ་ཡིན་དུས་སྐབས་སུ་ད་འདི་འོ་འདི་ག་ལ་ནན་ཏན་ཞུ་ཡས་ཅིག་ལ་རྒྱ་གར་གཞུང་ནས་ཀྱི་གལ་སྲིད་དེ་འདྲས་མི་གང་ཟག་ཅིག་གི་ངོས་ནས་ཀྱི་འཐུས་ཤོར་བཏང་བྱས་སྤྱི་ཚོགས་ནང་ལ་ན་ཚ་ཁྱབ་གདལ་བཏང་བ་ཡིན་ན། མི་འདི་གི་ད་གང་ལྟར་སྲོག་ལེན་བའི་གི་ད་མི་གཅིག་གཞན་པ་གཅིག་གི་སྲོག་ལེན་བའི་གི་ད་ཉེས་པ་ཕོག་ཡ་ལ་དེ་འདྲས་ཀྱི་ད་ཕལ་ཆེར་ཉེན་ཁ་ཆེན་པོ་འདུག་ཧི་མ་ཅལ་ལས་ཀྱི་ད་ལྟ་ཕྱི་ཟླ་དྲུག་པ་བདུན་པ་གཡས་གཡོན་བདུན་པ་ལས་དེ་འདྲའི་གནས་ཚུལ་བྱུང་ཡོད་རེད། སོ་སོའི་གི་འགོག་པའི་ཟུར་འཇོག་ཁང་ལ་མ་ཤོར་བ་བྱས་ཨ་ནི་ཁོ་རང་ན་ཚ་ཐོན་ཡས་དེ་འདྲས། ད་འདི་ལ་ཁོ་རང་ཁ་མཆུ་བཙུགས་ཡས་ཀྱི་གནས་ཚུལ་དེ་འདྲ་ཡོད་རེད། འདི་འདྲ་ཡིན་དུས་སྐབས་སུ་ཨ་ནི་ད་ལྟ་ད་རིང་གི་འདི་གི་སྡིངས་ཆ་འདིའི་བརྒྱུད་ནས་ནན་ཏན་ཞུ་ཡས་ཅིག་ལ། གལ་སྲིད་ང་ཚོའི་བོད་པ་ངོས་ནས་ཀྱི་དེ་འདྲའི་འཐུས་ཤོར་འགྲོ་བ་ཡིན་ན། ཨ་ནི་ད་ལྟ་ང་ཚོས་འདི་ནས་མར་གསལ་བསྒྲགས་རབ་དང་རིམ་པ་ཞུ་གི་ཡོད་རེད། བྱས་ཙང་ད་ཚང་མས་ཀྱི་མཁྱེན་དགོས་ཡས་ཀྱི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། ད་འདོད་ཀྱི་དེ་འདྲའི་འཐུས་ཤོར་བཏང་པ་ཡིན་པ་ཡིན་ན། ཨ་ནི་གཞུང་གིས་རྒྱ་གར་གཞུང་ནས་ཉེས་པ་དེ་འདྲ་ཕོག་པ་ཡིན་ན། བོད་མི་སྒྲིག་འཛུགས་རེད། དེ་ནས་འཕྲོད་བསྟེན་ལས་ཁུངས་སུ་ཡིན་པའི་ནས་ཀྱི་འདིའི་སྒང་ལ་རྒྱབ་སྐྱོར་བྱེད་ཐབས་ཡོད་མ་རེད་ཅེས་འདི་ནན་ཏན་ཅིག་ཞུ་ཡས་རེད་ཤག་ཨ་ནི་དེ་ནས་ཀྱི་ད་ལྟ་འཕྲོད་བསྟེན་དང་འབྲེལ་བའི་ཀྱི་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་ཀྱི་སློབ་གསོ་ལམ་སྟོན་གནང་མཁན་མང་པོ་འདུག་ད་ཅིག་གི་འཕྲོད་བསྟེན་ལ་སོ་སོའི་གི་ད་ཉམས་མྱོང་དང་སློབ་སྦྱོང་ཡོད་པ་ཡིན་ན། འདི་ག་ལ་སློབ་གསོ་ལམ་སྟོན་གནང་བ་ཡིན་ནའི་གི་ཡིན་དང་ཡིན་ར། ཨ་ནི་ཡིན་ནའི་མི་ཁག་ཅིག་གིས་ད་ཅིག་སོ་སོའི་སེམས་འཚབ་བྱེད་སྙིང་རྗེ་སེམས་པ་ཆུང་ཆུང་བྱེད་བྱས། འདི་འདྲའི་གི་གསལ་བསྒྲགས་སྣ་ཚོགས་འདི་འདྲ་བཏང་མཁན་འདུག་འདི་འདྲ་ཡིན་དུས་སྐབས་སུ་ད་ལྟ་ social media fake news ལབ་བྱས་ད་གང་ལྟར་འདི་འདྲའི་གི་ཐོག་ནས་ཉེས་པ་ཕོག་ཡ་འདི་འདྲའི་ཡང་ཉེན་ཁ་ཡོད་རེད། འདི་འདྲ་ཡིན་དུས་སོ་སོ་གི་ཅིག་གི་རྩ་བའི་ད་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་གནང་དང་གནང་གི་ཡོད་རེད་དེ། ཡིན་ནའི་ཡང་འདི་འདྲའི་གི་ད་མ་ཤེས་བཞིན་དུ་ཡང་འདི་འདྲའི་ནོར་འཁྲུལ་ཕོག་པ་ཡིན་ན། སོ་སོའི་གི་སོ་སོ་ཙམ་མ་རེད། སོ་སོའི་ཕ་མ་སྤུན་ཀྱག་ཚང་མ་ལ་དཀའ་ངལ་བཟོ་གི་ཡོད་དུས། དེ་ཚོ་སོ་སོའི་ངོས་ནས་ཀྱི་མནོ་བསམ་བཞེས་དགོས་ཡ་གི་གནད་འགག་ཅིག་ཆགས་ཀྱི་འདུག་ཅེས་ཅིག་ཞུ་ཡ་ཡིན། དེ་ནས་ཀྱི་ད་ང་ཚོ་བདུན་ཕྲག་རེ་རེའི་ནང་ལ་གཟའ་ལྷག་པ་རྟག་པར་རེ་ས་གནས་ད་ག་ལབ་དགོས་རེད། དབྱེ་བ་ཕྱེ་བྱས་རེས་མོས་བྱས་ནས་སོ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 འི་ད་ཅིག་ཁྱབ་ཁོངས་གཞིར་བཟུང་གི་ད་ཁ་སང་དང་པོ་དེ་ལ་ང་ཚོ་བྱང་ཤར་ཁུལ་གྱི་ས་གནས་འགོ་འཛིན། དེ་ནས་ཀྱི་ལྷོ་ཕྱོགས་དང་དབུས་ཀྱི་ས་གནས་འགོ་འཛིན་རྣམ་པ་ཚོ་མཉམ་དུ་ང་ཚོ་དྲ་ལམ་གྱི་བརྒྱུད་ནས་ཚོགས་འདུ་ཚོགས་གནང་གི་ཡོད་རེད། འདི་དུས་སྐབས་སུ་གསོ་བ་རིག་པའི་གི་ད་ང་ཚོའི་ལུས་ཟུངས་གསོ་བྱེད་སྨན་དེ་ཧང་སང་ཡ་གི་ང་ཚོ་མི་ལ་ཕན་ཐོགས་ཀྱི་འདུག་ཟེར་ནས་ད་སྙན་སེང་འབྱོར་གྱི་འདུག་འདི་ད་ང་ཚང་མ་སྤོབས་པ་བྱེད་ཡོད་པ་ཅིག་རེད། འདི་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ངོས་ནས་ཀྱི་ས་གནས་རེད། ད་རྒྱ་གར་ནང་ལོགས་ལ་རེད། ཕྱི་རྒྱལ་ཁག་ག་བ་ཡིན་ནའི་ཀྱི་ད་གང་ལྟར་གང་ཐུབ་ཅི་ཐུབ་ཀྱི་ད་སྨན་དེ་འཕྲོད་ཐུབ་ཡས་ཀྱི་འབད་བརྩོན་བྱས་དང་བྱེད་བཞིན་པ་རེད། ཡིན་ནའི་ད་སྟབས་མ་ལེགས་པ་ཅིག་ལ་གོ་ཡས་ཀྱི་གནས་ཚུལ་ཅིག་འདི་འདུག་སྨན་དེ་ཡང་ཅིག་ཐུན་བཏང་བ་གཞིར་བཟུང་གི་ལོངས་མ་སྤྱོད་མཁན་དེ་འདྲའི་མི་ཁག་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་སྐབས་སུ་ང་རང་ད་རིང་ང་ཚོ་སྡིངས་ཆ་འདི་གི་བརྒྱུད་ནས་འབོད་སྐུལ་ཞུ་ཡ་ཅིག་ལ། ང་ཚོའི་སྨན་འདི་ད་ལྟའི་དུས་ཚོད་ལ་སྨན་འདི་ཧང་སང་ཡ་གི་རྩ་ཆེན་པོ་ཅིག་རེད། ད་ཁོ་རྡོ་རྗེ་ཕ་ལམ་ལས་ཧ་ལམ་རྩ་ཆེ་ལབ་ནས་མ་འགྲིག་ག་ཡོད་མ་རེད། གང་ཡིན་ཟེར་ན་ད་ང་ཚོ་སྨན་འདི་ད་ནད་པ་ཡིན་ཚད་འགོག་པའི་ཟུར་འཇོག་ཞུ་གི་ཡོད་ཚད་ཐམས་ཅད་ལ་ང་ཚོས་སྨན་འདི་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་ལོ་ན་རྒན་པ། འདི་ནང་བཞིན་གྱི་ན་ཚ་གཞན་ཡོད་པ་དེ་འདྲ་ཀོ་མོར་བི་ཌི་ཊི་གཞན་པ་དེ་འདྲ་ཡོད་པ་ཡིན་ན་དེ་འདྲ་ཚང་མ་ལ་ང་ཚོས་སྨན་འདི་ཕུལ་ཡོད་དུས་སྐབས་སུ་ད་ལྟའི་དུས་ཚོད་ལ་སྨན་རྩིས་ཁང་ལ་ང་ཚོས་སྨན་འདི་ད་ཅིག་བཟོས་དང་བཟོ་བཞིན་པ་རེད། ད་ཡིན་ནའི་གི་སྨན་འདི་འདྲའི་མང་པོ་ཅིག་བཟོས་དུས་སྐབས་དུས་འདི་གི་འབྱོར་བ་འདི་ད་རག་ཡའི་དཀའ་ངལ་འཕྲད་ཡ་གཅིག་རེད། འདི་ནང་བཞིན་གྱི་ད་ལྟ་དབྱར་ཁའི་དུས་ཚོད་རེད། སྨན་ཀ་མེད་ལ་དཀའ་ངལ་ཡོད་རེད། འདི་ལབ་དུས་སྐབས་སུ་ང་ཚོ་སྨན་དེ་དེ་འདྲ་ཞིག་འཕྲོ་བརླག་བཏང་ན་མ་འགྲིག་ག་གི་གནས་སྟངས་ཅིག་འདུག་འདི་ལ་དམ་དོན་གནང་རོགས་གནང་ཞུ་ཡ་ཡིན། དེ་ནས་གི་ད་གཅིག་འདི་འདུག་འགོག་པའི་ཟུར་འཇོག་ལ་ང་ཚོས་ད་ཉི་མ་14་བཞུགས་ནས་སོ་སོ་ཁྱིམ་ལ་ཏག་ཏག་བཞུགས་དགོས་གཅིག་རེད་བ། དེ་ནས་གི་ད་ལྟ་འགོག་པའི་ཟུར་འཇོག་ལ་བཞུགས་པའི་སྐབས་སུ་མི་ཁག་ཅིག་གིས་དེ་འདྲས་ཡོང་གི་འདུག་ད་ང་ཚོས་དེ་ནས་ཕར་མཐུན་རྐྱེན་སྦྱར་བྱས་ཁོ་རང་ཚོ་ཞོགས་པ་ད་ཉི་མ་རྟག་པར་ཞལ་པར་ཕུལ་བྱས་ཚ་བ་ག་འདྲས་འདུག་ཁྱེད་རང་གནས་སྟངས་ག་འདྲས་འདུག་ཟེར་ནས་ང་ཚོའི་ལས་བྱེད་པ་རྣམ་པ་ཚོས་ཁོ་རང་ཚོ་ཞལ་པར་ཕུལ་བྱས་དེ་འདྲའི་བཀའ་འདྲི་གནང་ཡ་དེ་འདྲས་ཡོད་རེད། འདིའི་སྐབས་སུ་ཡང་ཁག་ཅིག་གིས་ད་རྒྱུ་མཚན་ག་རེ་ཡིན་ན་ཤེས་ཀྱི་མེད་དེ། ཡིན་ནའི་གི་ད་མི་མང་ཆེ་བ་ཅིག་གིས་ཡ་ལན་ཡག་པོ་འདུག་སྟེ། མི་ཁ་ཤས་ཅིག་གིས་ད་དེ་འདྲ་སུན་པོ་མ་བཟོ་རོགས་བྱེད་ལབ་ནས་ད་གང་ལྟར་མཐུན་འགྱུར་ཏག་ཏག་ཅིག་ཚུར་མ་སྤྲད་ཡས་ཀྱི་གནས་ཚུལ་དེ་འདྲ་གོ་གི་འདུག་བྱས་ཙང་དེ་ཚོ་ལ་ཡིན་གཅིག་མིན་གཅིག་ད་ང་ཚོ་ཚང་མས་གི་ད་དུས་ཚོད་དེ་འདྲས་ལ་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་དུས་སྐབས་སུ་གཅིག་གི་ད་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ད་གཅིག་གི་ལས་བྱེད་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་ཕར་མི་མང་ལ་མཐུན་འགྱུར་སྦྱར་གྱི་ཡོད་རེད་དེ། མི་མང་ངོས་ནས་ད་འདི་ཐོབ་ཐང་རེད་བསམ་པའི་གི་ཡང་གཅིག་གི་ཚུར་ཏག་ཏག་ཅིག་ང་ཚོ་ལ་རྒྱབ་སྐྱོར་མ་གནང་བ་ཡིན་ན་ང་ཚོ་ལས་ཀ་དེ་བྱེད་ཡ་ལ་ཏིས་ཅིག་དཀའ་ལས་འདུག་དེ་ཡིན་དུས་སྐབས་ལ་དེའི་སྐབས་སུ་ཡང་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཚང་མའི་ངོས་ནས་ཀྱི་འགོག་པའི་ཟུར་འཇོག་ཞུ་མཁན་དེ་ཚོ་ཚང་མའི་ངོས་ནས་ཀྱི་ང་ཚོའི་ལས་བྱེད་ལ་མཐུན་འགྱུར་ཏག་ཏག་ཅིག་གནང་རོགས་གནང་། ཡ་ལན་ཏག་ཏག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ཀྱི་ད་མཐའ་མ་དེ་ལ་ང་ཚོ་སྡིངས་ཆ་འདིའི་སྒང་ལ་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་ཚབ་སུ་ཕེབས་ཀྱི་ཡོད་པ་ཡིན་ནའི་ཀྱི་བསྐྱར་ལྡབ་ཡང་ལྡབ་བྱས་བྱས་ད་ང་ཚོའི་ད་ལྟའི་དུས་ཚོད་དང་ཏོག་དབྱིབས་གཉན་རིམས་19་འདི་དང་འབྲེལ་བའི་གི་ད་ཡིན་གཅིག་མིན་གཅིག་ང་ཚོ་ད་ཁ་རས་འདི་ཏག་ཏག་གོན་རོགས་གྱིས། ལག་པ་འདི་ཏག་ཏག་བཀྲུ་རོགས་གྱིས། འདི་ནང་བཞིན་མི་དང་མི་བར་བར་ཐག་ཏག་ཏག་བཞག་རོགས་གྱིས་ཞེས་ནས་ད་ཡང་སེ་འབོད་སྐུལ་ཞུ་གི་ཡོད་རེད། འདི་ད་རྗེས་མ་ནས་སུ་ཕེབས་ཀྱི་ཡོད་ནའི་ད་ག་རང་འབོད་སྐུལ་ཞུ་གི་རེད། འདི་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ངོས་ནས་དོ་སྣང་གནང་རོགས་གནང་། འདི་ནས་ད་ཏོག་དབྱིབས་གཉན་རིམས་19་དང་མ་འབྲེལ་བའི་གི་གནས་ཚུལ་གཅིག་ད་ད་ལྟ་ང་ཚོ་འདི་ཆགས་ཀྱི་འདུག་ང་ཚང་མས་ཤེས་ཀྱི་རེད། ད་ལྟའི་དུས་ཚོད་ལ་ད་འགྲན་ཁུལ་རེད། འདི་ནས་ཀྱི་ཅི་ཀན་གུན་ཡ་རེད། ཊའི་ཕོཌ་རེད། འདི་གའི་ན་ཚ་འདི་ད་སླེབས་བསྡད་ཀྱི་འདུག་ས་ཆ་ཁ་ཤས་ཁ་ཤས་ལ་དེ་འདྲའི་ན་བའི་གནས་ཚུལ་ཡོད་གོ་ཡ་འདུག་བྱས་ཙང་ད་ང་ཚོ་དུས་རྒྱུན་དུ་ནས་འདིའི་སྒང་ལ་ང་རང་ཚོ་ངོས་ནས་ཀྱི་ག་འདྲས་ཅིག་སྔོན་འགོག་བྱེད་དགོས་མེད་ཤེས་ཀྱི་ཡོད་རེད། ཡིན་ནའི་ཀྱི་ད་གལ་པོ་ཆེ་ལ་ནན་ཏན་བྱས་ནས་ཞུས་པ་ནང་བཞིན་ངས་རྣམ་པ་ཚོ་ལ་ད་རིང་སྡིངས་ཆ་འདིའི་བརྒྱུད་ནས་ཀྱི་རྣམ་པ་ཚོ་ལ་ཞུ་ཡ་ལ། གཡས་གཡོན་ལ་ཆུ་འཁྱིལ་ཆུ་དེ་འདྲས་ཆུང་ཆུང་ག་རེ་ཡོད་པ་ཡིན་ནའི་དེ་འདྲས་འཁྱིལ་མ་བཅུག་བྱས་དེ་ཚོ་གཙང་མ་བཟོས། གང་ལྟར་གཡས་གཡོན་གང་ཐུབ་གཙང་མ་བཟོས། འདི་ནང་བཞིན་གྱི་ད་ཅིག་གཟུགས་པོ་ད་ན་ཚ་འདི་འབུ་ནས་ད་དུག་སྦྲང་ནས་ཡོང་གི་ཡོད་དུས་སྐབས་སུ་དུག་སྦྲང་གིས་སོ་སོར་སོ་རྒྱག་མ་བཅུག་བྱས་དུག་ལོག་དེ་གའི་ཆ་ཚང་ཏག་ཏག་གོན་ཡ་དང་ཅིག་རྐང་པ་ལ་ཨམ་སྲུ་གོན་ཡ་དང་དེ་ཚོ་དོ་སྣང་བྱས་བྱས། འདི་ནས་ཀྱི་ཟ་ཁང་འདི་བ་ལ་ཅིག་ད་ལྟ་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་གི་ཟ་ཁང་ལ་མ་འགྲོ་ཡ་དེ་གལ་ཆེན་པོ་ཅིག་ད་ཟ་ཁང་ལ་མ་ཕེབས་རོགས་བྱས་ན་ང་ཚོས་ནན་ཏན་ཅིག་ཞུ་གི་ཡོད་རེད། འདི་ནང་བཞིན་ད་ན་ཚ་ཁག་ཅིག་ད་ལྟ་འདི་ནི་པ་ཊའི་ཕོཌ་རེད། འདི་གའི་འདི་ལ་ཡང་འདི་འདྲའི་ན་ཚ་ཟ་ཁང་ནས་ཆུ་བཙོག་པོ་སྤྲད་ལ་འདི་འདྲའི་གི་བརྒྱུད་ནས་ཀྱི་ཡང་ན་ཚ་འགོས་ཡ་གི་ཉེན་ཁ་ཆེན་པོ་ཡོད་དེ་འདི་ག་ལ་གི་དོ་སྣང་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བསྟན་འཛིན་ཀུན་བཟང་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་ལས་དོན་ཚོགས་ཆུང་གི་ད་ལྟའི་གི་བདུན་ཕྲག་འདིའི་ནང་ལོགས་ལ་རྩ་བའི་ད་ལྟ་ནས་བོད་མིའི་གཞིས་ཆགས་ཁག་འདུས་སྡོད་བྱེད་ས་ལ་ནད་ཡམས་ཕོག་པ་གི་གྲངས་ཐོ་དེ་དེ་ནས་མར་ཞུས་པ་ཡིན་ན་བདུན་ཕྲག་འདིའི་ནང་ལ་ད་ལྟ་ང་ཚོ་བོད་མི་དྲུག་བྱུང་ཤག་ལ་དྭགས་ཁུལ་ནས་གཅིག་མོན་གྷོ་ནས་གཉིས་གསུམ་བྱས། ལྡི་ལི་ཁུལ་ནས་གཉིས་བྱས་བསྡོམས་པའི་གི་མི་དྲུག་འདུག་བྱུང་བསྡད་ཤག་དེ་ཞིབ་ཕྲ་དེ་ནས་མར་ཞུས་པ་ཡིན་ན་ད་ལྟ་ལ་དྭགས་ནས་ཡིན་པ་དེ་བུད་མེད་རང་ལོ་30་བྱས། རྩ་བའི་ཡར་མར་འགྲུལ་བཞུད་བྱས་པ་ལ་Travel History་ཡོད་པ་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ནད་རྟགས་གང་ཡང་མི་འདུག་ད་ལྟའི་ཆ་ལ་ཨ་ནི་ནང་ལ་ཡར་འདུག་བྱས་ནས་Home Quarantine་བྱས་ནས་ཟུར་བཀག་བྱས་བཞུགས་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་མོན་གྷོ་ནས་འདུག་བྱས་ནས་གསུམ་བྱུང་བསྡད་ཤག་མོན་གྷོ་ནས་གསུམ་བྱུང་བ་དེ་བུད་མེད་རང་ལོ་67་སོན་པ་གཅིག་ཁོ་རང་འདྲ་པོ་ཆ་བཞག་ན་རྩ་བའི་ད་ལྟ་ཁྲག་ཤེད་ལ་སོགས་པ་གི་ན་ཚ་བླ་གཉན་གྱི་ནད་ཡོད་པའི་ནད་རྟགས་དེ་འདྲའི་ཅིག་གི་རྐྱེན་པས་ཀྱི་སྨན་ཁང་ལ་ཕྱིན། སྨན་ཁང་ལ་ཕྱིན་པའི་ཐོག་ནས་ནི་ཛ་དྲག་གི་ད་ལྟ་ventilation་སྒང་ལ་བཞག་དགོས་པ་དང་དབུགས་བཏང་ཡ་དང་དེ་ཚོའི་གི་ཆ་རྐྱེན་འདུག་ལེན་དགོས་པའི་གནས་སྟངས་ཆགས་དུས་ག་ནས་དམིགས་བསལ་གྱི་ད་དང་པོ་དེ་ལ་ནི་ཀོ་བིད་ཡིན་པ་དེ་འདྲ་གལ་དམིགས་བསལ་གལ་མ་བྱུང་བ་བྱས། ཨ་ནི་རྗེས་ལ་འདུག་བརྟག་དཔྱད་བྱེད་དུས་ཨ་ནི་ད་ལྟའི་གི་ནད་ཡམས་གཉན་རིམས་དེ་ཕོག་པའི་གི་གནས་སྟངས་འདུག་བྱུང་བསྡད་ཤག་ཨ་ནི་དམིགས་བསལ་གྱི་ད་ལྟ་གསོ་བ་རིག་པའི་སྨན་འདུག་བསྟེན་གཏུག་བྱུང་མི་འདུག་ཡིན་ནའི་ཁོང་ད་ལྟ་དེ་བུད་མེད་རང་ལོ་67་སོན་པ་དེ་རྩ་བའི་ད་ལྟ་ནད་གཞི་ཕོག་པ་དང་མཉམ་པོ་ལ་བདུན་ཕྲག་འདིའི་ནང་ལ་འདུག་འདས་གྲོངས་སོང་བའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་སྐྱེས་པ་རང་ལོ་32་བྱས་པ་ཅིག་འདུག་མོན་གྷོ་ནས་ཁོ་རང་ཡར་མར་འགྲུལ་བཞུད་བྱས་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དམིགས་བསལ་གྱི་ནད་རྟགས་གང་ཡང་མི་འདུག་ད་ལྟའི་ཆ་ལ་མོན་གྷོ་གི་སྟག་ལུང་གི་ད་ལྟ་ཀོ་བིད་ཀེར་སེན་ཊར་ནང་ལ་འདུག་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དེ་ནས་སྐྱེས་པ་རང་ལོ་41་བྱས་པ་གཅིག་དམིགས་བསལ་གྱི་ད་ལྟ་བླ་གཉན་གྱི་ནད་ཡོད་པའི་ནད་རྟགས་ཆགས་བསྡད་ཀྱི་འདུག་ཡིན་ནའི་གི་ཀོ་བིད་རང་གི་ད་ལྟའི་ནད་རྟགས་དེ་དམིགས་བསལ་གང་ཡང་མི་འདུག་ད་ལྟའི་ཆ་ལ་ད་མོན་གྷོ་ལ་སྟག་ལུང་གི་ད་ལྟ་སྨན་ཁང་ནང་ལ་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དེ་ནས་བུད་མེད་ལྡི་ལི་ཁུལ་ནས་གཉིས་བྱུང་བ་དེ་བུད་མེད་རང་ལོ་35་བྱས་པ་གཅིག་ཁོ་རང་ད་ལྟ་སྨན་ཁང་ནས་འདུག་བྱས་ནས་འདུག་ན་ཚ་འགོས་བསྡད་པ་འདྲ་བོ་རེད་ཤག་དེ་ཡིན་དུས་མོ་རང་དམིགས་བསལ་གྱི་ད་ལྟ་ཅིག་ཚབས་ཆེའི་ནད་རྟགས་དེ་འདྲ་ད་གང་ཡང་མི་འདུག་ཡིན་ནའི་གི་ད་མིད་པ་ཚ་བ་གློ་རྒྱག་པ་ལ་སོགས་པའི་གི་ད་ལྟ་ནད་རྟགས་ཅུང་ཟད་mild symptoms་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་institutional quarantine་བྱས་ནས་ཚོགས་སྡེ་གི་ཟུར་བཀག་ནང་གནས་བཞིན་པ་རེད་ཤག་དེ་ནས་ད་ལྟ་དྲུག་པ་དེ་སྐྱེས་པ་རང་ལོ་34་བྱས་པ་ཅིག་ལྡི་ལི་ཁུལ་ནས་རེད་ཤག་ཨ་ནི་ཁོ་རང་ཡིན་ནའི་གི་མི་ཅིག་གཅིག་གི་འབྲེལ་གཏུག་བྱུང་ནས་བྱུང་བསྡད་པའི་གནས་སྟངས་འདུག་ཆགས་ཀྱི་འདུག་དམིགས་བསལ་གྱི་ནད་རྟགས་གང་ཡང་མི་འདུག་ད་ལྟའི་ཆ་ལ་ཡང་ཚོགས་སྡེ་ནང་ལ་ཟུར་བཀག་བྱེད་བཞིན་པའི་གནས་སྟངས་འདུག་རེད་ཤག་ད་བདུན་ཕྲག་འདིའི་ནང་ལ་ཡང་ཨ་ནི་བོད་མིའི་གི་འདུས་སྡོད་བྱེད་ས་ཁག་ལ་ཨ་ནི་ནད་གཞི་ཕོག་པ་དྲུག་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཁྱོན་བསྡོམས་པའི་གི་ད་ལྟ་བར་དུ་ལ་རྒྱ་གར་རེད་བལ་ཡུལ་ནང་ལོགས་ལ་དམིགས་བསལ་ད་ལྟའི་གི་གཉན་རིམས་ཀོ་བིད་19་ཕོག་པ་དེ་གྲངས་ཀ་དེ་94་ཆགས་བསྡད་ཀྱི་འདུག་དེའི་ནང་ནས་ད་འདས་གྲོངས་སོང་བ་དེ་གསུམ་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་དྲག་སྐྱེད་སོང་བ་དེ་མི་68་དང་ད་ལྟ་ནད་མནར་བཞིན་པ་ཟེར་ནས་རེད་གཉན་སྲིན་ཕོག་བསྡད་པ་མི་གྲངས་དེ་23་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་ལྟའི་ཆ་ལ་འདས་གྲོངས་སོང་བ་ཁོང་མོ་མ་གཏོགས་གཞན་པ་ཆ་ཚང་ལ་ད་ལྟ་ས་གནས་ཀྱི་སྨན་པ་རེད། དེ་ནང་བཞིན་གྱི་ད་ཉེ་བའི་གི་ད་ལྟ་ཉེ་འགྲམ་ལ་ཡོད་པའི་གསོ་བ་རིག་པའི་སྨན་པ་བསྟེན་གཏུགས་བྱས་པའི་ཐོག་ནས་བོད་སྨན་འདུག་བསྟེན་བཞིན་པའི་གནས་སྟངས་རེད་འདུག་ཞུ་ཡས་ཡིན། ཨ་ནི་རྩ་བའི་ད་ལྟའི་གི་ཆ་ལ་ད་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ལ་ད་ལྟའི་ཆ་ལ་ད་ཨང་ཀི་གསུམ་པ་འདྲ་བོ་དེ་ཆགས་བསྡད་ཀྱི་འདུག་རྩ་བའི་གཉན་རིམས་ཕོག་པའི་གི་རྒྱལ་ཁབ་ནང་ལོགས་ནས་ཨ་རི་འདྲ་བོ་ཆ་བཞག་ན་ད་ལྟ་འབུམ་53་ལྷག་བརྒལ་འགྲོ་གི་འདུག་བྷ་ར་ཛིལ་ཆ་བཞག་པ་ཡིན་ན་འབུམ་33་ལྷག་བརྒལ་འགྲོ་གི་འདུག་ད་རྒྱ་གར་ནང་ལ་ད་ལྟའི་ཆ་ལ་འབུམ་27་ལྷག་འདུག་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་རྒྱ་གར་ནང་ལ་འདས་གྲོངས་སོང་བ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སྟོང་ཕྲག་52་ལྷག་འདུག་ཟིན་འདས་གྲོངས་ཕྱིན་ཚར་ཤག་ད་ལྟ་བར་དུ། ཡིན་ནའི་དྲག་སྐྱེད་སོང་བའི་གི་བརྒྱ་ཆ་དེ་73.64%ཟེར་དུས་ག་ནས་འབུམ་20ལྷག་འདས་གྲོངས་འདུག་ཟེར་དྲག་སྐྱེད་སོང་བའི་གནས་སྟངས་འདི་འདུག་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་འབུམ་6ལྷག་ཟེར་དུས་ག་ནས་བརྒྱ་ཆ་དང་མ་སོང་ནས་བརྒྱ་ཆ་24.75ཅིག་ད་ལྟའི་ཆ་ལ་རྒྱ་གར་གྱི་ད་མངའ་སྡེ་རེད། ད་ལྟ་དེ་UT་རེད། ག་བ་ཡིན་ནའི་ཆ་ཚང་ཅིག་ལ་བསྡོམས་པའི་གི་ད་ལྟ་འབུམ་6ལྷག་འདུག་ཟེར་ནས་ནད་ཡམས་ཕོག་བསྡད་པའི་གནས་སྟངས་ཅིག་བཞག་གི་འདུག་རྒྱ་གར་ནང་ལོགས་ཆ་བཞག་པ་ཡིན་ན་རྩ་བའི་ཉི་མ་རེ་རེ་ལ་ད་ཁ་སང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ནད་པ་བརྟག་དཔྱད་བྱེད་ཡ་དེ་ཉི་མ་གཅིག་ལ་འབུམ་8ལྷག་ཟིན་ད་ལྟ་ནད་པ་བརྟག་དཔྱད་བྱེད་བསྡད་ཀྱི་འདུག་ད་ལྟ་བར་དུ་ལ་ཨ་ནི་རྒྱ་གར་གྱི་ཡུལ་མི་འདྲ་བོ་ཆ་བཞག་ན་ས་ཡ་31ལྷག་འདུག་ཟེར་ནས་ཅིག་ནད་རྟགས་ཡོད་མེད་ཟེར་ནས་ཀོ་བིད་ཊེས་ཊིང་བྱེད་བསྡད་པའི་གནས་སྟངས་འདུག་ཟེར་ཤག་འདི་ཞུ་ཡ་ཡིན། ཞིབ་ཕྲ་ད་ལྟ་ང་ཚོ་འཛམ་གླིང་རེད། དེ་ནང་བཞིན་གྱི་རྒྱལ་ཁབ་ག་བ་ག་བ་ཡོད་པ་དེ་ད་ལྟ་ང་ཚོ་དྲ་རྒྱའི་ཐོག་ལ་འདུག་ཟེར་ནས་ཕུལ་བཞག་ཡོད་ཞུ་ཡ་ཡིན། ད་ལྟ་ང་ཚོ་ཚོགས་ཆུང་གི་ལས་དོན་འདྲ་བོ་ཆ་བཞག་པ་ཡིན་ན་ད་རིང་བདུན་ཕྲག་འདི་ལ་ང་ཚོ་ད་ལྟ་རྒྱ་གར་ནང་ལོགས་ས་གནས་29དང་བལ་ཡུལ་ནང་ལོགས་ལ་ས་གནས་དྲུག་ཁྱོན་བསྡོམས་པའི་གི་ད་ལྟའི་ཆ་ལ་ད་ཕྱི་ལོགས་ནས་ཕེབས་མཁན་རེད། དེ་ནང་བཞིན་གྱི་ད་ལྟ་ཅིག་ནད་པ་དང་འབྲེལ་གཏུག་བྱུང་བ་རེད། དེ་འདྲའི་གི་ཟུར་བཀག་བྱས་བཞག་པའི་གི་མི་གྲངས་དེ་493འདུག་ཆགས་བསྡད་ཀྱི་འདུག་ཀོ་རན་ཊའིན་གྱི་སི་ཊེ་ཊས་འདྲ་བོ་ཞུས་པ་ཡིན་ན། དེའི་ནང་ལ་མི་253ཞིག་སོ་སོ་རང་ཁྱིམ་ལ་བཞུགས་བསྡད་ཤག་དེ་ནས་མི་240ཅིག་ད་ལྟ་ཚོགས་སྡེ་ཟེར་ནས་རེད། བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་གི་དེ་ནང་ལ་བཞུགས་བསྡད་ཤག་ཞུ་ཡས་ཡིན། རྡ་རམ་ས་ལ་ཁུལ་ལ་ད་ལྟའི་ཆ་ལ་མི་59འདུག་སེ་འདུག་དེ་ནས་ད་ལྟ་ང་ཚོ་ཀུན་བཟང་ལགས་ཀྱིས་གསུངས་པ་ནང་བཞིན་རེད། བོད་སྨན་གྱི་ད་ལྟ་གསོ་བ་རིག་པའི་གི་ལུས་སེམས་ནུས་གསོའི་གི་སྨན་དེ་ཁ་སང་སྤྱི་ཟླ་3པ་ནས་འདུག་སེ་མར་ཨ་ནི་མི་མང་ལ་ཡ་འདུག་སེ་ནས་རིན་མེད་ཐོག་ནས་འགྲེམས་སྤེལ་ཞུས་པ་ནང་བཞིན་གྱི་ད་ལྟའི་ཆ་ལ་ད་ཁྱོན་བསྡོམས་པའི་གི་ཨ་ནི་འགོག་དབྱེ་ཟུར་འཇོག་ཁང་ལ་བཞུགས་པའི་གི་མི་གྲངས་1386ཆགས་ཀྱི་འདུག་དེ་ནས་ལོ་65ཡན་སྟབས་དེ་ཨ་ནི་རྩ་བའི་ཉེན་ཚབས་ཆེ་བའི་གི་མི་སྣའི་ཁོངས་ལ་འདུག་སེ་ཡོད་དུས་ཀ་ནས་མི་9476བྱས། དེ་ནས་ད་ལྟ་དངོས་སུ་ད་ནད་པ་དང་མཉམ་པོ་སྨན་བཅོས་བྱེད་བཞིན་པ་རེད། དེ་ནང་བཞིན་གྱི་ད་དང་བླངས་གནང་མཁན་རེད། དེ་ནང་བཞིན་གྱི་ལས་བྱེད་རེད། ཁྱོན་བསྡོམས་པའི་གི་མི་788ལ་འདུག་སེ་ནས་ཕུལ་བཞག་དམིགས་བསལ་གྱི་ད་ད་ལྟ་ཁྲག་ཤེད་ལ་སོགས་པ་གཅིན་སྙི་དང་ཁྲག་ཤེད་དང་ཨ་ནི་ཅིག་འབྲས་ནད་ལ་སོགས་པའི་གི་ཉེན་ཚབས་ཆེ་བའི་ནད་གཞི་རེད། བླ་གཉན་གྱི་ནད་ཡོད་པའི་མི་གྲངས་1201ལ་འདུག་སེ་ནས་རིན་མེད་ཐོག་ནས་སྨན་ཕུལ་བཞག་ད་ལྟ་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་གི་རྩ་བའི་ལོ་ན་65ཡན་རེད། དེ་ནང་བཞིན་གྱི་ད་འཕྲོད་བསྟེན་ཞབས་ཞུ་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། དེ་ནང་བཞིན་ནད་གཞི་ཕོག་པ་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་གའི་དེ་ལ་ཁྱོན་བསྡོམས་པའི་གི་གྲངས་ཀ་དེ་2293བྱས། ཁྱོན་བསྡོམས་པའི་གི་ད་ད་ལྟ་བར་དུ་གསོ་བ་རིག་པའི་གི་ལུས་སེམས་ནུས་གསོའི་སྨན་དེ་15144འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ང་ཚོ་ད་ཁ་སང་ཐོག་མ་ནས་སྤྱི་ཟླ་3པ་ནས་འདུག་འགོ་འཛུགས་ཞུས་བྱས་ད་རྡ་རམ་ས་ལ་རེད། དེ་ནང་བཞིན་གྱི་ས་གནས་ཁག་ལ་ཡ་ད་ནད་གཞི་དེ་ཁྱབ་གདལ་ཆེན་པོ་མ་འགྲོ་ཡས་ཀྱི་ད་བཀག་འགོག་རང་གི་ཆེད་དུ་ལ་ནི་མི་མང་གི་དབུས་ལ་ད་ལྟའི་ནད་རྟགས་ཡོད་མེད་ཟེར་ནས་ཚ་བ་འབར་གྱི་ཡོད་མེད་དང་གློ་རྒྱག་གི་ཡོད་མེད་དེ་འདྲའི་གི་ད་ནད་རྟགས་ཡོད་མེད་བརྟག་ཞིབ་བྱས་པའི་ཐོག་ནས་ད་ལྟ་ཅིག་བོད་མིའི་གཞིས་ཆགས་ཁག་འདྲ་བོ་ཆ་བཞག་ན་རྒྱ་གར་ནང་ལོགས་ལ་གཞིས་ཆགས་གྲངས་34དང་བལ་ཡུལ་ནང་ལོགས་ལ་གཞིས་ཆགས་ཁག་གཉིས་བྱས་བསྡོམས་པའི་གི་ད་ལྟ་བོད་མི་གྲངས་7272ལ་ཨ་ནི་བདུན་ཕྲག་འདིའི་ནང་ལ་འདུག་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་དེའི་ནང་ལས་ཨ་ནི་ལོ་60ཡན་དེ་5737ཆགས་བསྡད་ཀྱི་འདུག་དེ་ནས་དམིགས་བསལ་གྱི་ད་ཉེན་ཚབས་ཆེ་བ་ད་སྦྲུམ་མ་ལ་སོགས་པ་དེ་འདྲའི་གི་ཉེན་ཚབས་ཆེ་བའི་མི་དེ་1535བྱས། ཁྱོན་བསྡོམས་པའི་གི་མི་7272ལ་བདུན་ཕྲག་འདིའི་ནང་ལ་འདུག་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་དེ་ནང་བཞིན་རྡ་རམ་ས་ལ་ཁུལ་འདི་པ་ཡིན་ནའི་ས་ཆ་གལ་ཆེན་པོ་ཅིག་དང་ཁ་ཐོར་གཞིས་ཆགས་ཆེ་ཤོས་ཅིག་ཨ་ནི་དེ་ནང་བཞིན་སྒྲིག་འཛུགས་རེད། རྒྱལ་བའི་ཕོ་བྲང་རེད། སློབ་གྲྭ་ཁག་ཆེ་ས་དགོན་སྡེ་ཁག་ཆེ་ས་མང་པོ་ཅིག་ཡོད་དུས་ཀ་ནས་དེ་ཡང་གལ་ཆེན་པོ་ཆགས་དུས་ཀ་ནས་དེ་ཚོའི་ནང་ལོགས་ལ་ད་ལྟ་སྒྲིག་འཛུགས་ཁག་ཚོགས་པ་ཁག་ཆ་ཚང་གི་སོ་སོའི་གི་ད་ལས་བྱེད་ཀྱི་རྐང་འགན་འཁྱེར་བའི་ཐོག་ནས་ནད་རྟགས་ཡོད་མེད་བརྟག་དཔྱད་བྱས་པའི་ནང་ལ་མི་ད་རིང་བདུན་ཕྲག་དེ་ལ་མི་2434འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དམིགས་བསལ་གྱི་ད་ནད་རྟགས་ཐོན་པ་དེ་འདྲའི་གང་ཡང་བྱུང་མི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་རྒྱ་གར་ནང་ལོགས་ལ་ཡ་གཞིས་ཆགས་ཁག་22ནང་ལོགས་ལ་ཡ་ཨ་ནི་མི་204ལ་འདུག་ཟེར་ནས་ད་ལྟ་འགོག་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་རེད། དེ་ནང་བཞིན་གྱི་བདུན་ཕྲག་འདིའི་ནང་ལོགས་ལ་ཨ་ནི་ཡང་ད་ཏོག་དབྱིབས་གཉན་རིམས་19ཕོག་པའི་གི་མི་གྲངས་དེ་ཚོ་ལ་ཡ་དངོས་སུ་ཁ་པར་ཐོག་ནས་འབྲེལ་བ་ཞུས་པའི་ཐོག་ནས་ཨ་ནི་ཡང་སློབ་གསོ་ལམ་སྟོན་རེད། དེ་ནས་མ་ཅིག་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ཐོག་ནས་ལམ་སྟོན་གནང་དགོས་ཡ་དེ་ཚོ་འདུག་གནང་ཟིན་ཤག་དེ་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་ད་རིང་བདུན་ཕྲག་དེ་ལ་མི་28ལ་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19ནད་གཞི་དེ་ཡོད་མེད་ཀྱི་ད་ལྟ་ཕྱི་མའི་རྡུལ་ཕྲན་ཟེར་ནས་རེད། སེམ་པལ་ལེན་ཐུབ་པ་བྱུང་ཤག་ད་ལྟའི་ཆ་ལ་ད་ལྟ་དེ་རི་ཛལ་ཊི་ད་ལྟ་གྲུབ་འབྲས་འདུག་ཐོན་མི་འདུག་ཉི་མ་གཅིག་གཉིས་རྗེས་ལ་འདུག་ཐོན་ཡ་གནས་སྟངས་རེད་ཤག་ཞུ་ཡས་ཡིན། ད་དེ་ནས་ངེད་ཀྱི་རྩ་བའི་མང་ཚོགས་ལ་དེ་སྔ་ནས་འདུག་ཟེར་ནས་ལམ་སྟོན་ཞུས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་ད་རིང་འདྲ་པོ་ཆ་བཞག་པ་ཡིན་ནའི་ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཡིན་པ་ཡིན་ནའི་གི་ཨ་ནི་སྤྱིར་བཏང་ནས་གཉན་རིམས་ཟེར་ནས་རེད། ད་ལྟ་ནད་ཡམས་དེ་འདྲ་ཆེན་པོ་ཁྱབ་གདལ་འགྲོ་བའི་སྐབས་སུ་ལ་དེ་ཚོ་ལ་ཨ་ནི་ འགོག་སྲུང་བྱེད་ཡ་ལ་ཐབས་ལམ་ཁག་མང་པོ་ཅིག་སྟོན་དགོས་རེད། སྤྱོད་ལམ་གྱི་ཐོག་ནས་རེད། དེ་ནང་བཞིན་ཟས་ཀྱི་ཐོག་ནས་རེད། དེ་ནང་བཞིན་སྔགས་ཀྱི་ཐོག་ནས་རེད། དེ་ནང་བཞིན་རྫས་ཀྱི་ཐོག་ནས་རེད། དེ་ནང་བཞིན་ཁོག་སྨན་བསྟེན་པའི་ཐོག་ནས་དེ་འདྲའི་གི་ད་སྲུང་བ་ཐབས་ལམ་མང་པོ་ཅིག་ཡོད་པའི་ནང་ལོགས་ནས་མདོར་བསྡུས་ནས་ཞུས་པ་ཡིན་ན། ད་ལྟ་སྤྱོད་ལམ་གྱི་སྲུང་བ་ལྟ་བུ་ཆ་བཞག་པ་ཡིན་ན། སྤྱོད་ལམ་ཡིན་པ་ཡིན་ནའི་གི་ད་ལྟའི་ཆ་ལ་གཅིག་གི་རྒྱ་གར་རེད། རྒྱལ་སྤྱི་རེད། དེ་ཚོའི་ནང་ལ་ལམ་སྟོན་ཕེབས་པ་ནང་བཞིན་གྱི་ཨ་ནི་མི་མང་འདུ་འཛོམས་ཆེ་ས་རེད། དེ་ནང་བཞིན་གྱི་གཅིག་གི་འདུ་འཛོམས་ཆེ་ས་ལ་མ་འགྲོ་ཡ། དེ་ནང་བཞིན་གྱི་སྒོ་གསུམ་བཟོ་དུས་ཀ་ནས་ཁ་དང་མིག་དང་སྣ་བུག་དེ་ཚོ་དེ་གའི་ཆ་ཚང་ཅིག་ནད་གཞི་ནད་ཡམས་གཉན་རིམས་དེ་ཡ་ནད་འབུ་དེ་ཡ་མ་འཛུལ་ཡའི་ཆེད་དུ་ལ་འདུག་འདི་བྱེད་ཡ་རེད། དེ་ནང་བཞིན་གྱི་ཕྱི་ནས་འགྲུལ་པ་འཛེམ་ཡ་རེད། ནང་ལ་འགྲུལ་པ་ཡོང་ཡ་རེད། དེ་ནང་བཞིན་གྱི་ད་ལྟ་ཕྱི་ནང་གི་ཁང་པ་དེ་ཚོ་ཕྱི་ནང་ཚང་མ་གཙང་མ་བཟོ་དགོས་ཡ་རེད། ཨ་ནི་སྤོས་དང་བདུག་པ་དང་དེ་ཚོ་བདུག་དགོས་ཡ་དང་རེད། དེ་ཚོ་དེ་ཆ་ཚང་ཅིག་ད་ད་ལྟའི་ཆ་ལ་ཡ་ཅིག་ག་རེ་སྤྱོད་ལམ་གྱི་ཆ་ནས་འདུག་ཆགས་བསྡད་ཀྱི་འདུག་དམིགས་བསལ་གྱི་ད་མདོར་བསྡུས་ནས་ཞུས་པ་ཡིན་ན། སྤྱོད་ལམ་དེ་ག་རེ་ཡིན་པ་ཡིན་ནའི་བག་དང་ལྡན་པ་ཟེར་དུས་ག་ནས་སོ་སོའི་གི་བསམ་ཤེས་ཐུབ་པའི་ཐོག་ནས་ག་རེ་ཡག་ག་རེ་འདུག་ག་རེ་སྡུག་ག་རེ་འདུག་དེ་གའི་དེ་ཆ་ཚང་ཅིག་བག་ཡོད་དང་ལྡན་པའི་ཐོག་ནས་བསྟེན་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་དེ་ཆགས་ཀྱི་འདུག་ཨ་ནི་རྩ་བའི་ད་ལྟ་གཉན་རིམས་ཟེར་དུས་ག་ནས་ཚད་པ་དང་རིམས་ཀྱི་འབྲེལ་བ་ཆ་བཞག་དུས་ག་ནས་ཨ་ནི་མེ་དང་ཉི་མ་ཟེར་དུས་ག་ནས་ད་མེ་ལ་མེ་འགྲམ་ལ་རྒྱུན་རིང་པོ་བསྡད་ཡ། དེ་ནང་བཞིན་གྱི་ཉི་མ་ཚ་པོ་དེ་འདྲའི་འོག་ལ་མང་པོ་བསྡད་ཡ། དེ་ནང་བཞིན་རླུང་གྲང་མོ་དེ་འདྲའི་འོག་ལ་ཡང་རྒྱུན་རིང་པོ་བསྡད་ཡ། དེ་ག་ནང་བཞིན་གྱི་ད་ད་ལྟ་ཉིན་གུང་ཉལ་ཡ་དང་དེ་གའི་དེ་ཆ་ཚང་ཅིག་སྤྱོད་ལམ་མི་རུང་བ་རེད་ཤག་དེ་ཡིན་དུས་ག་ད་ལྟའི་ནད་ཡམས་ཁྱབ་གདལ་ཆེན་པོ་འགྲོ་བའི་དུས་ཚོད་ལ་དེ་ཚོ་ཨ་ནི་ཡང་བསྟེན་མི་དགོས་ཡ་སྤང་དགོས་ཡ་གི་གནས་སྟངས་འདུག་སེ་རེད་ཤག་བྱས་ནས་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ལྟ་དེའི་ནང་ལོགས་ལ་ཡང་ཅིག་ཞུས་པ་ཡིན་ན་ད་ལྟ་གསོ་བ་རིག་པའི་གཞུང་ནང་ལ་ཡིན་པ་ཡིན་ནའི་རེད། ལུང་པའི་གི་བརྡ་སྒོ་བསྡམས་པ་ཟེར་ནའི་རེད། ད་ད་ལྟ་ཕྱི་ལོགས་ནས་ཡར་ཡོང་དུས་ག་ནས་point of entry དེ་གའི་དེ་ཆ་ཚང་ཅིག་སྲུང་སྐྱོབ་བྱེད་དགོས་ཡ་གལ་ཆེན་པོ་ཡིན་པ་དང་གཅིག་དེ་ནང་བཞིན་གྱི་གྲོང་ཁྱེར་གྱི་འབྲེལ་ཐག་གཅོད་པ་ལབ་དུས་ག་ནས་གྲོང་ཁྱེར་གྱི་འབྲེལ་ཐག་ཟེར་དུས་ག་ནས་ད་ལོག་ཌའུན་ཟེར་གྱི་འདུག་རྩ་བའི་གི་གཅིག་གི་མངའ་སྡེ་གཅིག་ནས་གཅིག་ལ་ཕར་ཚུར་མ་འགྲོ་ཡ་གི་དེ་འདྲའི་གི་ད་ལོག་ཌའུན་དེ་གྲོང་ཁྱེར་གྱི་འབྲེལ་ཐག་བཅད་པ་རེད། དེ་ནང་བཞིན་གྱི་སྒོ་གསུམ་བསྡམས་པ་དེ་གའི་དེ་ཆ་ཚང་ཅིག་གསོ་བ་རིག་པའི་གཞུང་ལ་སྔས་མ་ནས་འདུག་བསྟན་ཡོད་རེད། ད་ལྟའི་ཆ་ཡིན་ནའི་འཛམ་གླིང་རེད། རྒྱལ་སྤྱིའི་ཁག་དེ་ཚོའི་ནང་ལོགས་ལ་ཡ་ལམ་སྟོན་ནང་ལོགས་ལ་རྩ་བའི་དེ་ཚོ་ཅིག་ཆ་ཚང་ཅིག་བསྟན་བསྡད་ཀྱི་དེ་ཡིན་དུས་ག་ནས་དེ་གའི་དེ་ཆ་ཚང་ཅིག་ད་ནད་འགོག་ག་ད་སྲུང་བ་བྱེད་དགོས་ཡ་དེ་ཚོ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་ཁ་ཟས་ཀྱི་སྲུང་བ་འདྲ་བོ་ཆ་བཞག་པ་ཡིན་ན། རྩ་བའི་གི་ད་རིམས་དང་ད་ལྟ་གཉན་གྱི་གཉན་ནད་དང་དེ་ཚོ་འབྲེལ་བ་ཆེན་པོ་ཡོད་དུས་ག་ནས་ཁ་ཟས་དཀར་བའི་རིགས་ལབ་དུས་ག་ནས་ད་འོ་མ་ལ་སོགས་པ་དེ་ཚོ་འོ་མ་དཀར་པོ་ལ་སོགས་པ་དེ་འདྲས་མང་པོ་བསྟེན་ཡ་རེད། དེ་ནང་བཞིན་གྱི་དམར་རིགས་ཤ་དམར་གྱི་རིགས་དེ་འདྲས་བསྟེན་ཡ་རེད། དེ་ནང་བཞིན་གྱི་ད་ད་ལྟ་གཅིག་སྐྱུར་མོ་ཞེ་པོ་ཅིག་སྐྱུར་མོ་ཡིན་པ་དེ་འདྲས་བསྟེན་ཡ་རེད། དེ་ནང་བཞིན་མངར་མོའི་གི་རིགས་ཅིག་ཡོད་རེད་བ། ཁ་ཟས་རིགས་དང་བཏུང་བའི་རིགས་དེ་ཚོ་ཨ་ནི་གཅིག་གཉན་གྱི་ན་ཚ་དེ་ཚོ་ལ་ཡང་ཏིས་ཉེན་ཁ་ཆེ་བ་དང་ཨ་ནི་ཡང་གཅིག་ཁྱབ་ག་རེ་དེ། ཉེན་ཚབས་ཆེ་བ་ཡོད་དུས་ག་ནས་དེ་ཚོ་ཅིག་སྤང་དགོས་རེད། དེ་ནང་བཞིན་གྱི་ཁ་ཟས་ཡིན་ན་མ་ཚོས་པ་རིགས་རེད། ཡང་རྗེན་པ་དེ་འདྲས་རེད། དེ་ནང་བཞིན་གྱི་ད་ཅིག་རྙིང་པ་དང་རུལ་སུངས་བྱུང་ཕྱིན་པ་དེ་འདྲས་རེད། དེ་ནང་བཞིན་གྱི་དཔེ་གྲང་མོ་འཁྱག་པ་གི་འདྲས་ཟས་དང་བཏུང་བ་དེ་ཚོ་རིགས་དེ་ཚོ་ཨ་ནི་ཅིག་སྤང་དགོས་ཡ་དེ་འདྲས་ཆགས་ཀྱི་འདུག་མདོར་བསྡུས་ནས་ཞུས་པ་ཡིན་ན། ཨ་ནི་སོ་སོའི་གི་ད་ལྟ་ནད་འགོག་སྲུང་སྐྱོབ་ཟེར་ནའི་རེད། Immune booster, immune boosting བྱེད་མཁན་ཁ་ཞལ་ལག་དེ་འདྲས་ད་ཡང་བ་དང་འཇུ་སླ་བ་དེ་ཚོ་ཨ་ནི་བསྟེན་དགོས་ཡ་ད་ལྟའི་ཆ་ལ་འདུག་བསྟེན་དགོས་ཡ་གལ་ཆེན་པོ་རེད་ཆགས་ཤག་འདི་ཅིག་ཞུ་ཡ་ཡིན། ད་ད་ལྟ་སྔགས་དང་རྫས་ཀྱི་སྒོ་ནས་སྲུང་བ་དེ་ཚོ་རྩ་བའི་ད་ལྟ་སྔོན་མ་ནས་ཞུས་པ་ནང་བཞིན་རེད། ད་ལྟའི་ཆ་ལ་ཡ་ཨ་ནི་ད་ལྟ་རིམས་སྲུང་རིལ་བུ་རྡོ་རྗེ་ཕ་འདི་རེད། དེ་ནང་བཞིན་གྱི་ད་ལྟ་ནག་པོ་དགུ་སྦྱོར་རེད། དེ་ནང་བཞིན་གྱི་ད་ད་ལྟ་གཉན་རིམས་ཀྱི་སྲུང་འཁོར་ལ་སོགས་པ་དེ་འདྲས་མང་པོ་ཅིག་ཡོད་པ་དེ་ཚོ་ད་ལྟ་བོད་ཀྱི་སྨན་རྩིས་ཁང་རེད། དེ་ནང་བཞིན་གྱི་ཡན་ལག་ཁག་དེ་ཚོ་ལ་ཨ་ནི་འདུག་བཙོང་ཡ་ཡོད་པ་ནང་བཞིན་དེ་ཚོ་ཡིན་ནའི་གི་ད་སྔོན་འགོག་གི་རེད། ཐབས་ལམ་རེད། དེ་ནང་བཞིན་གྱི་སྲུང་བའི་གི་ཐབས་ལམ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཨ་ནི་རྒྱུན་དུ་བསྟེན་དགོས་ཡ་རེད། དེ་ནང་བཞིན་གྱི་ད་ད་ལྟ་ཅིག་སྒྲོལ་མའི་གཟུངས་སྔགས་འདོན་ཡ་རེད། ཨ་ནི་ད་ལྟ་དེ་ནང་བཞིན་གྱི་ཅིག་སྔགས་ད་ལྟ་འཇམ་པའི་དབྱངས་ཀྱི་གཟུངས་སྔགས་རེད། སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད། རྟ་མགྲིན་རེད། ད་དེ་འདྲའི་གི་ད་སོ་སོའི་ཡི་དམ་དང་འབྲེལ་བའི་གི་ཨ་ནི་ལྷ་དེ་ཚོ་སྒོམ་བྱས་སོ་སོའི་གཟུངས་སྔགས་འདྲེན་དགོས་ཡ་དེ་ཚོ་དང་ཨ་ནི་ཁ་འདོན་དགེ་སྦྱོར་བྱེད་པ་དེ་ཚོ་ཚང་མ་ཅིག་གི་འདིའི་ནང་ལ་སྤྱོད་ལམ་ནང་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་བཞིན་གྱི་ད་ཁང་པའི་ཕྱི་ནང་བདུག་སྤོས་བཏང་ཡ་དང་དེ་ཚོ་ཅིག་བསང་དུད་བཏང་ཡ་དང་དེ་ཚོ་ཡང་གལ་ཆེན་པོ་ཆགས། དེ་གའི་ཆ་ཚང་ཅིག་ད་སྔོན་འགོག་རང་གི་ཐོག་ནས་སྲུང་སྐྱོབ་སྲུང་བ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་མཐའ་མ་དེ་ལ་ད་ཁོག་སྨན་བཏང་བའི་ཐོག་ནས་སྲུང་བ་བྱོས་རེད། ད་དེའི་རྩ་བའི་ད་ལྟ་ཐོ་རངས་ད་མ་ཎི་རིལ་བུ་བསྟེན་ཡ་རེད། བདུད་རྩི་ཆོས་སྨན་བསྟེན་ཡ་རེད། དེ་ནང་བཞིན་གྱི་ད་ལྟ་རིན་ཆེན་རིལ་བུ་ཆ་བཞག་པ་ཡིན་ནའི་གི་མང་སྦྱོར་ལ་སོགས་པ་དེ་ཚོ་བསྟེན་ཡ་དེ་ཚོ་ཅིག་སྨན་གྱི་ཆ་ནས་ད་བསྟེན་དགོས་ཡ་མང་པོ་ཡོད་རེད། དེ་ཚོ་ཡིན་ནའི་གི་སོ་སོ་མ་ཎི་རིལ་བུ་དང་བདུད་རྩི་ཆོས་སྨན་དེ་ཚོ་རྟག་པར་རེད། སོ་སོའི་གི་ལྟོ་སྟོང་སྐབས་སུ་བསྟེན་ཡ་དེ་ཚོ་གལ་ཆེན་པོ་རེད། དེ་མིན་གྱི་ད་ད་ལྟ་སྨན་བསྟེན་དགོས་ཡ་དེ་ཚོ་ནང་ལོགས་ཡིན་པ་ཡིན་ནའི་རེད། ད་རིན་ཆེན་རིལ་བུ་རེད། ཁྱུང་ལྔ་རེད། དེ་ཚོ་ཅིག་རྩ་བའི་བསྟེན་དགོས་ཡ་རེད། དེ་ཡིན་ནའི་གི་ད་ས་གནས་སོ་སོ་སྨན་པ་རེད། དེ་ནང་བཞིན་སོ་སོའི་གི་འབྲེལ་བ་ཡོད་པའི་གི་ཨ་ནི་སོ་སོའི་གི་ནང་གི་སོ་སོའི་གི་ཁྱིམ་གྱི་ད་ལྟ་དེ་ཅིག་སྨན་པ་བསྟེན་གཏུག་བྱེད་མཁན་ཡོད་པ་དེ་ཚོ་ཡིན་པ་ཡིན་ན་སྨན་པ་ལ་བསྟེན་པའི་ཐོག་ནས་ཨ་ནི་འདུག་བྱས་ནས་ད་ལྟ་དེ་ཁོག་སྨན་བསྟེན་ཡ་དེ་ཚོ་འདུག་གནང་རོགས་གནང་ཞུས་ནས་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ལྟ་ འཕྲོད་སྟངས་དེ་ད་ལྟ་ང་ཚོ་གཅིག་གི་མི་མང་པོ་གཅིག་གིས་ད་ལྟའི་གི་གཉན་རིམས་དེ་ལ་འཕྲོད་སྟངས་དང་ད་ལྟ་གཉན་ཐང་15་དང་དེ་ཚོ་གཅིག་མང་པོ་གཅིག་འདུག་བསྟན་བསྡད་ཡོད་ས་རེད། དེ་འཕྲོད་སྟངས་དེ་ཡིན་ནའི་ཁ་ཤས་ཀྱིས་རྩ་བའི་ད་ལྟ་སྨན་གཅིག་སྙོམས་པོ་འདྲ་ད་རེད། དེ་ཡིན་ནའི་གི་གཅིག་མི་ཁ་ཤས་ལ་ཡང་གྲང་བ་དང་གྲུམ་བུ་དང་དེ་འདྲའི་གི་ནད་གཞི་ཡོད་མཁན་དེ་ཚོ་ལ་ཡང་འཕྲོད་སྟངས་ཀྱི་ཏོག་ཙམ་ཅིག་ག་རེ་སི་གི་རྐྱེན་པས་ཀྱི་ད་ལྟའི་གི་གྲངས་གཞི་ལ་ཕོག་བསྡད་པ་དེ་འདྲ་ཡོང་གི་ཡོད་ས་རེད། དེ་ཚོ་ཡིན་པ་ཡིན་ནའི་རྩ་བའི་གཅིག་གི་སྨན་པ་ལ་བསྟེན་གཏུགས་བྱེད་པའི་ཐོག་ནས་ལམ་སྟོན་བྱེད་པའི་ཐོག་ནས་ཡང་གཅིག་ཉི་མ་ཉིན་གང་འདུག་འཐུང་བསྡད་པ་མ་ཡིན་པ་ཇ་ནང་བཞིན་འདུག་ཆུ་ཁོལ་དང་ཇ་ནང་བཞིན་འཐུང་བསྡད་པ་མ་ཡིན་པ་ཨ་ནི་ཡང་བར་བར་འདུག་འཐུང་བསྡད་ཡ་དེ་ཚོ་གཅིག་གནད་འགག་འདྲ་ཆགས་བསྡད་ཀྱི་འདུག་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ས་གནས་ལ་སྨན་པ་རེད། སོ་སོའི་གི་ད་ངོ་ཤེས་སྨན་པ་ལ་འདུག་འབྲེལ་བ་གནང་བའི་ཐོག་ནས་སྨན་དེ་ཚོ་ཁུངས་སྨན་བསྟེན་དེ་ཚོ་ཨ་ནི་འདུག་ཟེར་ནས་སྨན་པ་ལ་འབྲེལ་བ་གནང་བའི་ཐོག་ནས་འདུག་ཟེར་ནས་བསྟེན་རོགས་གནང་ཟེར་འདི་ཅིག་ཞུ་ཡས་ཡིན། འདི་དང་སྦྲགས་བྱས་ད་ལྟ་ངེད་ཀྱི་དམིགས་བསལ་ཞུ་ཡས་དེ་ཚོ་འདི་འདྲའི་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་ཕྱི་ལུགས་ཀྱི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ནས་དམིགས་བསལ་གྱི་ད་ཅིག་ཆེད་ལས་པའི་ལམ་སྟོན་འདུག་སེ་མ་འདུག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཞུ་ཡས་གཙོ་བོ་དང་པོ་དེ་ཨ་ནི་ད་ཅིག་མི་ཚང་མ་མཁྱེན་གསལ་རེད། ཧ་ད་ན་ཚ་ནད་ཡམས་འདི་ལུང་པ་མང་པོ་ཅིག་ལ་དམིགས་བསལ་རྒྱ་གར་ནང་ལ་ཉིན་རེ་ཉིན་རེ་ན་ཚ་འདི་ཨ་ནི་འདུག་སེ་མང་པོ་ཞིག་ཁྱབ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་སོ་སོ་ངོས་ནས་ད་གཞུང་གི་ཐོག་ནས་ཨ་ནི་ན་ཚ་འདི་ཨ་ནི་ཁྱབ་གདལ་འདི་ད་འདུག་སེ་བཀག་ཡ་གི་ཐབས་ཤེས་མང་པོ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་གཞུང་གི་ཐབས་ཤེས་ག་ཚོད་བྱེད་ནའི་མི་དོ་བདག་སོ་སོ་གི་སྔོན་འགོག་བྱེད་དགོས་ཡ་འདི་མ་བྱེད་པ་ཡིན་ན་ན་ཚ་འདི་འདུག་སེ་ཁྱབ་གདལ་འདུག་སེ་མུ་མཐུད་ནས་བཀག་ཡ་འདི་ད་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད། ད་འདི་ཡིན་དུས་ཙམ་པ་མི་དོ་བདག་སོ་སོ་གི་ད་ཅིག་ད་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད་རེད། ཁ་རས་གྱོན་ཡ། ཨ་ནི་མི་དང་མི་གི་བར་ལ་རྒྱང་ཐག་མི་ཊར་1་ཡིན་གཅིག་མིན་གཅིག་བཞག་ཡ་དང་ཕྱག་ཡང་སེ་ཡང་སེ་བསིལ་ཡ་བྱས། གལ་སྲིད་མི་ན་ཚ་ཀོ་བིད་19་ན་མཁན་ཅིག་གི་ཅིག་ལ་ཨ་ནི་འབྲེལ་བ་བྱུང་ཡོད་པ་དང་ཨ་ནི་ཅིག་ས་གནས་ཕྱི་ལོགས་དེ་ནས་ཡོང་གི་ཡིན་ན་འདི་ཚོ་ལ་ཉུང་མཐའ་ལ་བདུན་ཕྲག་གཉིས་ཀྱི་ཨ་ནི་ཅིག་ལོགས་ཀ་བཞུགས་རོགས་གནང་ཞུ་གི་ཡོད་རེད། ད་འདི་ཚོ་གི་ལོགས་ཀ་མ་བསྡད་ནས་ཨ་ནི་ཡང་མང་པོ་འཕེལ་བ་ར་ཅིག་ཡིན་ན་ཨ་ནི་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་མ་བྱེད་རོགས་གནང་ཞུ་ཡིན། ཨ་ནི་ཞུ་ཡས་གཉིས་པ་དེ་ལ་ད་ད་ལྟ་ང་ཚོ་གི་WHO་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཨ་ནི་དམིགས་བསལ་གྱི་ད་གཞོན་སྐྱེས་ཚོ་ལ་ཨ་ནི་ག་རེ་ལམ་སྟོན་གནང་གི་འདུག་ལབ་ན། ད་ཅིག་མི་གཞོན་སྐྱེས་དེ་ཚོ་གི་ད་མང་པོ་ཅིག་ག་རེ་བསམ་གྱི་འདུག་ལབ་ན། ད་ལོ་ཆུང་ཆུང་བྱས་ཨ་ནི་ནད་རྟགས་དེ་ཚོ་ང་ལ་ཞེ་དྲག་མེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ན་ཚ་ན་གི་མ་རེད་འདྲ་བོ་ཅིག་མང་པོ་ཅིག་གིས་བསམ་གྱི་ཡོད་ས། ད་འདི་དཔེ་ད་བསམ་བློ་བཏང་ན་དེ་ནོར་གྱི་འདུག་ཞུ་འདུག་དེ་ན་ཚ་དེ་ནད་ཡམས་དེ་གི་ཨ་ནི་ལོ་ཆུང་ཆུང་ད་གཞོན་སྐྱེས་ཚོ་ལ་གི་ཨ་ནི་ན་ཚ་འདི་ན་བྱས་ཨ་ནི་ན་ཚ་ཛ་དྲག་པོ་ཆགས། ཨ་ནི་སྨན་ཁང་ལ་ཨ་ནི་བསྙལ་དགོས་པའི་བདུན་ཕྲག་མང་པོ་བསྙལ་དགོས་པའི་གི་གནས་སྟངས་དེ་འདྲ་མང་པོ་བྱུང་ཡོད་རེད། དེ་མ་ཟད་ད་ཅིག་ན་ཚ་འདི་སྡུག་ཅག་ཆགས་ནས་ད་མི་འདས་གྲོངས་སུ་བྱུང་མཁན་གི་མང་པོ་ཡོད་རེད། ད་དེ་འདྲ་ཡོད་དུས་ཙམ་པ་ཨ་ནི་ད་གལ་སྲིད་ནད་རྟགས་གང་མེད་པ་ར་ཅིག་ཡིན་ནའི་གི་ཨ་ནི་དེ་ཚོ་ད་མི་མང་པོ་ཅིག་ད་ཅིག་རྣ་བ་ཡངས་ནས་ཨ་ནི་མི་འདྲ་མི་འདྲ་ཐུག་ཡ་དང་འཛོམས་འཛོམས་ལ་ཕེབས་ཡ་བྱས་ཅིག་ད་སྔོན་འགོག་གི་ཐབས་ཤེས་དེ་ཚོ་མ་བྱེད་པ་ཡིན་ན་ཨ་ནི་དེ་ནི་མི་གཞན་ལ་ད་ཅིག་ན་ཚ་འགོས་ཡ་གི་ཉེན་ཁ་འདུག་ཆགས་བསྡད་ཡོད་རེད། ད་ཆགས་ཀྱི་རེད། ད་དཔེར་ན་ཆ་བཞག་ན་ཧ་ད་ཉེ་ཆར་ཧི་མ་ཅལ་མངའ་སྡེའི་ནང་ལོགས་ལ་ད་ཧ་ད་ནུར་པུར་འདི་རྫོང་འདིའི་ནང་ལོགས་ལ་ཤི་ད་ཅིག་གྲོང་གསེབ་ཅིག་ལ་མི་གཅིག་ན་ཚ་འགོས་ནས་ད་འདི་བརྒྱུད་ནས་ཨ་ནི་མི་30་ལྷག་ཅིག་ལ་འདུག་ན་ཚ་འདུག་འགོས་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ད་མི་གཅིག་གི་ན་ཚ་མི་འདི་ག་མང་པོ་ལ་འགོས་ཀྱི་ཡོད་དུས་ཙམ་པ་སོ་སོ་ངོས་ནས་ད་ཅིག་སོ་སོ་ཐོག་ནས་ད་ལྷོད་ཡངས་མ་ཤོར་ནས་ཨ་ནི་སྔོན་འགོག་གི་ཐབས་ཤེས་ག་རེ་ཡོད་མེད་དེ་ཚོ་ཚང་མ་ངེས་པར་དུ་བྱེད་ཡ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་མཐའ་མ་འདི་ལ་ཨ་ནི་ཞུ་ཡས་ལ་ད་ད་ལྟ་ནད་ཡམས་འདི་རྐྱེན་གྱིས་ད་ཅིག་མི་མང་ཆེ་གིས་ད་ཅིག་ཆ་ཅན་ད་ནམ་རྒྱུན་རྒྱུན་ལྡན་གྱི་བྱེད་སྒོ་འདི་ཚོ་ལ་ད་འགྱུར་བ་ཞེ་པོ་ཐེབས་ཡོད་རེད། དེ་མ་ཟད་ད་ཅིག་ཚོང་འདི་ཚོ་ཨ་ནི་ཅིག་སྒོ་རྒྱབ་དགོས་ཁེལ་ཡ་དང་ཨ་ནི་ལས་ཀ་ཤོར་ཡ་གི་ད་གནས་ཚུལ་འདི་འདྲ་མང་པོ་བྱུང་ཡོད་རེད། འདི་ག་ལ་ཉིན་རེ་ཉིན་རེ་ན་ཚ་ཞེ་པོ་འཕར་གྱི་ཡོད་རེད། ཨ་ནི་ཅིག་ནད་འདས་གྲོངས་བྱུང་མཁན་གྱི་མང་པོ་ཡོད་རེད། ཨ་ནི་འདི་ག་ལ་ནད་ཡམས་འདི་ག་དུས་ཨ་ནི་ཅིག་མར་འཇམ་གྱི་ཡོད་མེད་འདི་ཞེ་དྲག་ཧ་མ་གོ་དུས་ཙམ་པ་ད་འདི་རྐྱེན་དེ་ཚང་མ་གིས་ད་མི་འདི་ཚོ་གི་སེམས་ཁམས་ཀྱི་ཐོག་ནས་ད་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་འཕྲད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་ད་དམིགས་བསལ་གྱི་ད་ཅིག་ཞེད་སྣང་ལས་ར་ད་ཅིག་དངངས་འཚབ་དངངས་སྐྲག་ད་ན་ཚ་འདི་ཨ་ནི་ག་དུས་སླེབས་ཀྱི་ད་ན་ཚ་རེད་བསམ་བསམ་དང་ཨ་ཅིག་གལ་སྲིད་ན་བ་ར་ཅིག་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ལོགས་ཀ་འགྲོ་བཞག་ས་རེད་བསམ་བསམ་བྱས་ཨ་ཅིག་ད་ལས་ཀ་ཤོར་ཡ་གི་ཨ་ནི་ཅིག་སེམས་ཁྲལ་བྱས་ཨ་ནི་རྒྱུན་རིང་པོ་ད་ནང་ལ་འདུག་བཞུགས་དུས་ཙམ་པ་ཨ་ནི་ཅིག་ད་ ཉོབ་སྣང་སླེབས་དང་ཨ་ཅིག་ཁོང་ཁྲོ་བྱས་ཨ་ནི་དེ་འདྲའི་སུན་སྣང་དེ་འདྲའི་བྱུང་ཡས་ཀྱི་མང་པོ་ཡོང་གི་རེད། ད་ཡིན་ནའི་གཙོ་བོ་ད་ད་ལྟ་དུས་ཚོད་དེ་ལ་ཨ་ནི་ང་ཚོ་མི་ཚང་མ་དཀའ་ལས་ཁག་པོ་དུས་ཚོད་ཞིག་འགྲོ་བསྡད་ཡོད་རེད། དེ་ལ་ཨ་ནི་སོ་སོ་བསམ་བློ་འདི་ད་རྒྱ་ཆེན་པོ་བཏང་ཡས་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ཧ་ད་དཀའ་ངལ་འཕྲད་པའི་དུས་ཚོད་འདི་ཅིག་གཏན་དུ་ཨ་ནི་བསྡད་ཀྱི་མེད་པ་དང་ཨ་ནི་ཅིག་འགྱུར་བ་ཨ་ནི་བཟང་ཕྱོགས་ལ་འདུག་འགྲོ་གི་རེད་ལབ་ནས་བསམ་ཡས་འདི་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱས་ཨ་ནི་འདི་ད་ལྟ་དུས་ཚོད་འདི་ལ་ཨ་ནི་སོ་སོའི་གི་ཕ་མ་སྤུན་མཆེད་བྱས་ཨ་ནི་ཅིག་གཉེན་ཉེ་ཚན་འདི་ཚོ་ལ་ཨ་ནི་ཁ་པར་བརྒྱུད་ནས་ཨ་ནི་ཡང་སེ་ཡང་སེ་འབྲེལ་བ་བྱེད་ཡས་འདི་གལ་ཆེན་པོ་རེད། དེ་བྱས་ཨ་ནི་དེ་ནི་ད་ཧ་ད་ཆ་ནས་ད་ཅིག་དེང་སང་ད་སྤྱི་ཚོགས་ད་དྲ་རྒྱ་དང་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་དེ་ཚོ་མང་པོ་ཞེ་པོ་ཅིག་གིས་ད་ཉིན་རེ་ཉིན་རེ་ཅིག་ནད་ཡམས་འདི་སྐོར་ལ་ཨ་ནི་འདུག་ན་ཅིག་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་གྱི་ཡོད་རེད། ད་འདི་ཚང་མ་འདུག་ཉན་བསྡད་ན་ཁ་ཤས་ཨ་ནི་དྲང་བདེན་ཡོད་རེད། ཁ་ཤས་ཡོད་མ་རེད། དེ་འདྲའི་དུས་ཙམ་པ་ཨ་ནི་ཚང་མ་འདུག་ཉན་ན་ཨ་ནི་ད་དོན་མེད་ཀྱི་ཅིག་དངངས་སྐྲག་དང་དེ་འདྲའི་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་དེ་ལས་ད་ཡིད་ཆེས་བྱེད་སའི་གི་ད་ཅིག་དམིགས་བསལ་གཞུང་གི་ཨ་ནི་གསར་འགྱུར་བརྒྱུད་ལམ་དེ་ཚོ་ཨ་ནི་གསན་གཟིགས་བྱེད་གནང་ན་ཨ་ནི་འདུག་སེ་ཡག་ག་ཡོད་རེད། དེ་བྱས་ཨ་ནི་འདི་དུས་ཚོད་དེ་ལ་ཨ་ནི་སོ་སོ་འཕྲོད་བསྟེན་ལ་ཨ་ནི་དོ་སྣང་བྱེད་ཡ་སོ་སོ་གཅིག་པུ་མིན་ཨ་ནི་ཅིག་སོ་སོ་གི་སྤུན་ཀྱག་དང་ཨ་ནི་ཅིག་རོགས་པ་འཆམ་པོ་དེ་ཚོ་ཨ་ནི་འཕྲོད་བསྟེན་དེ་དོ་སྣང་བྱེད་ན་ཡག་པོ་ཡོད་རེད། དེ་བྱས་ཨ་ནི་དེ་སོ་སོ་ངོས་ནས་ཅིག་ཁ་ལག་དེ་ཚོ་ཡིན་ནའི་གི་ཨ་ནི་ཟས་བཅུད་ལྡན་པ་ཟ་ཡ་དང་ཨ་ནི་ཆུ་ཉི་མ་གཅིག་ལ་ལི་ཊར་ཉུང་མཐའ་གཉིས་འཐུང་ན་ཨ་ནི་ཡག་པོ་ཡོད་རེད། དེ་བྱས་ཨ་ནི་དེ་ནི་ཅིག་ངལ་གསོ་དེ་ཚོ་ཏག་ཏག་རྒྱག་ཡ་བྱས་ཨ་ནི་གཉིད་དེ་ཚོ་དུས་ཚོད་ཏག་ཏག་ཁུག་ཡ་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་སོ་སོ་སེམས་པ་ལྷོད་ལྷོད་འདུག་ཨ་ནི་ཡོང་ཡ་ལ་ཅིག་ཡོ་ག་དེ་འདྲ་དང་ལུས་རྩལ་དང་ཨ་ནི་ཅིག་སྒོམ་དེ་ཚོ་རྒྱབ་ཐུབ་ན་ཡག་པོ་ཡོད་རེད། ཐུགས་རྗེ་གནང་།